ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས་ལ། ཐག་ཆ་མགྱོགས་པོ་གིན་ག་ཅི་བདེ་ལེགས་རྒྱུགས་རིགས། ད་ང་ད་ལྟ་ར། གནམ་གྱི་ཉ་དེ་ཕྱི་ར་དེ་རིང་གནམ་གྱི་གུང་སེང་རེད། གཟའ་སྤེན་པ། གཟའ་སྤེན་པ་ག་དུས་ནས་ཁོ་གུང་སེང་རེད། ད་ང་ཁོ་ལ་ར་བྷི་རེག་ཕ་སི། ད་ང་ལས་ཀ་བྱེད་ཀྱི་མེད་ར། ཨ་ནི་ང་ཁ་ལག་ཟ་འོ་ར། ཉི་མ་ཁོ་ལས་ཀ་བྱེད་ཀྱི་མེད་ར། ཁོ་ང་ལ་ཁ་ལག་ཟ་འོ་ར། ཨོ་ཁེ། མི་འདི་ཚོ་ལ་བསྡད་ཅོ། རང་ད་ཁ་རེ་གནམ་གྱི་གི་ཁ་ལག་ཟོས་བསྡད་ཀྱི་འདུག་ཁྱེད་རང་ཟོས་ཀྱི་མི་འདུག་ལ། དུས་ཚོད་ཡོད་དུས་ཚོད་ར། འདི་ངས་ཞིམ་མདོག་ཅིག་ཟོས། དེ་ཡང་ཡུ་ནིག་ཁོ་འགྲོ་ཟིན་མར་ད་ངས་དེ་འཐུང་དེ། པ་རན་ཐ། I made parantha. འདི་པ་རན་ཐ་ད་བ་པ་རན་ཐ་མར་ད། It's like དང་པོ་ཁོང་ད་ག་ཅིག་འབྲས་ལ་ཡོད་ར། ངས་འབྲས་ནང་ལ་དེ། འབྲས་ནང་ལ་མ་ས་ལ་དང་ཚྭ་བླུགས། ཨ་ནི་མར་ཏིས་ཅིག་བླུགས། ཨ་ནི་དེ་ཨ་ཊ་ནང་ལ་རྒྱང་གོ་རོ་སྟ་དེ་ཤ་སམ་དུ། ཨ་ཊ་ནང་ལ་རྒྱང་ཨ་འདི་བཟོས་ནས་བཞག་ཡོད། འདི་ནང་བླུགས་བཞག་ཡོད་ད། ཧོ་ད། རེ་ཌི་བྱས་ནས་བཞག་ཏག་ཏག་ཏག་བཟོས་གཅིག་པུ་ཕྱིར། ཏག་ཏག་ཏག་བཟོས་གཅིག་པུ་ཕྱིར། ཕ་ཊ་ཕ་ཊ། ཨོ་ཁེ། ངས་ཞིམ་མདོག་བཟོས་ད། ང་འདིར་ད་ཡང་ལས་ཀ་བྱེད་སྙིང་འདོད་ན། ཨ་ནི་ཁ་ལག་ཞིམ་པོ་བཟོ་མཁན་ཅིག་ཡོད་ཧོ་དེ་རེད། བྱེད་སྙིང་མ་འདོད་ན་ཨ་ནི་ང་ཁ་ལག་པ་ནི་ར་ཁ་ལག་ཞིམ་པོ་བྱས་བྱས་མར། ཨོ་ཁེ། འདི་འཐུང་ད་དེ། འབྲས་འཐུང་དེ། བ་སི་མ་ཏི་རིང་པོ་རིང་པོ། འདི་ཨ་ཊ་ལེ་འདི་བྱེད་ཀྱི་བྱེད་ཀྱི་ར། དེ་རིང་གི་བྷི་རེག་ཕ་སི་འདི་རའི་སི་པ་རན་ཐ་རེད། ཨ་ནི་ག་འདྲས་ཆགས་ཡོད་འདུག་ངས་ཁྱོད་རང་ཚོར་སྟོན་གོ་ལོ་དེ་བྱས་ནས་ཨོང་ཀོ། ཨེ་འདི་ཤེས་པ། ད་དེ་ཅིན་ཚུལ་ཚུལ་ངས་ཚོད་ཚོད་ཅིག་སྟོན་གི་སྟོན་གི་བྱེད་ཀྱི་ད་ཁྱོད་ཚོ་ལ། ད་དེ་རིང་ངེད་ཀྱི་བག་ལེབ་པ་རོན་ཊ། མོར་ནིང་པ་རན་ཐ། རའི་སི་པ་རན་ཐ་རེད་ད། འདི་མོ་སི་ལི་ངའི་ཨ་ཅག་གི་ཡིན་མོ་ཟིག་ར་བས་ཨ་ཤི་བསྟན་འཛིན། མོ་ཟས་གོ། ཁ་ཅིག་ཁ་ལག་ང་ཚོ་འབྲས་ལྷག་གི་ཡོད། འབྲས་ལྷག་ན་ང་ཚོ་ནི་ཞོགས་ཀས་ཟ་ཉོ་གི་ད་ཡོད། So much better ར། དེ་ག་རང་གི་ང་ཚོ་ཨ་ལུ་གི་པ་རོན་ཊ་བཟོས་ཡོད་འོ་འགྲོ་ཨ་ནི། འདི་འབྲས་ཀྱི་པ་རོན་ཊ་བྱ་རུ་རེད། འདི་ཞིམ་མདོག་ཁ་པོ་བི་ཡོད་རེད། ཞིམ་པོ་བི་ཡོད་རེད། ནོར་མ་ལི་བག་ལེབ་འདྲ་བོ་མིན་པ་བྱས། All in one. དེ་ད་འཐུང་ད་གོ་གོ་སྟོན་གོ་དེ་ཁྱེད་རང་ཚོས་ཤོག་དེ་ད་འདི་འདྲ་བོ་བྱས་རེད་ད། ཞིམ་མདོག་བྱས་རེད། ད་དེ་པལ་ཊ་མར། འཐུང་ད། ཨ་ལུ་པ་རོན་ཊ་འདྲ་བོ་ཆགས་འདུག་དེ། ཨ་ནི་དྲི་མ་བི་འོ་དེ་པ་རོན་ཊ་ག་ཅིག་ལི་ཐག་གི་ཡ། ད་དེ་སྣུམ་བྱུག་ར་དེ་ཅིག་སྣུམ་ད་བྱུག་ཡ་མེད་ང་ཡང་། ཧ་གི་ཡ། ས་སྟ་རམ་མར་བྱུག་ཡ་པ་སྣུམ་བྱུག་ཡ་མེད། ད་དེ་ཟོས་དེ་ད་དེ། དེ་ཟོས་དེ་ད་མཉམ་དུ་དེ་ཡུ་ཊུབ་ད་དེ་ཡ་སྐད་ས་ཕུན་ཚོགས་པ་ཅིག་ད་ཁོ་ཅིག་ག་ཅིག་ལྟ་གི་ཡོད་ལ་ན་ངའི་གྲོགས་མོ་ད་ཚང་མ་སྟོན་གི་ར་ཧ་གི་ཡ། Thank you སྐད་ས་ཕུན་ཚོགས་ལགས། ངའི་ཡོད་ན་མེད་ན་གྲོགས་མོ་སྟོན་ཡོད་ད་ནི་ཧུན་སུར་མི་མང་པོ་སྟོན་གི་ད་ཡ་ངོ་ཤེས་གོ་ར་ཚང་། རེད་ལན་ཆེན་འདྲེ་ད། ངས་ག་ཅིག་གི་འདི་ཚང་མ་བཙོས་ར་འདི་བཞག་འདི་ཅག་ལགས་ལ་ནི་མར་བྱུག་ནི་འདི་བྱས་ཆོག་ཚང་མ་མཉམ་དུ་ཊརན་ཝའི་སི། དེ་ཐོང་ད། ཨ་ཙི་གི་འོང་དུ་ཁ་ཁོ་ཆགས་འོང་མི་འདུག་དེ་ད་ཨེ་འདྲ་བྱེད་བར་དེ། གལ་སྲིད་རང་ཚོ་མགོ་བཀྲུ་ཡས་ན་ད་མགོ་བཀྲུ་དགོས་ཡོད་ར། ད་ང་མགོ་དྲག་པ་འདྲ་བོ་ཆགས་འདུག་ར། མགོ་བཀྲུ་དགོས་ཡོད་ར། འདི་ཊི་ཤུ་པེ་པར་གར་དང་པོ་ར། ཊི་ཤུ་པེ་པར་གར་ལ་ཊིག་སོ་གར། འདི་རྗེས་ལ་ཡང་ཊིག་སོ་གཉིས། ང་ཐོད་པ་ཆེན་པོ་ར། ཊིག་སོ་གསུམ་འགྲོ་གི་འདུག་ཁྱོད་ཚོ་འགྲོ་བ་ན་ཐོད་པ་ཆུང་ཆུང་ར་ཡ། ཨ་ནི་ཊིག་སོ་གཉིས་མ་ཞིག་འགྲོ་གི་མ། གཅིག་མ་ཞིག་འགྲོ་གི་མ། ང་ད་གསུམ་འགྲོ་ས་བ་ཡ། གཅིག་གཉིས་གསུམ། གསུམ་པ་དེ་དེ་ག་ལས་ས། དེ་གཅིག་ལས་ཕྲན་བུ་བྱས་ཤག་འདི་བྱེད་དུས་གོ་དུ་ཨེ་འདྲའི་ཚ་གིར་ལེགས་དོ་ཡ། ད་ང་ཚོ་ཊེ་ཊུ་འདྲ་བོ་ར། བྱེད་དུས་ཚ་གིར་ལེགས་དོ། ལྕེ་ཚ་མི་འདུག་ག་ཅི་འདྲ་ན། མོ་གི་སྨན་འདྲ་བོ་ཅིག་བྱེད་འདུག་ར། ཅིག་ཁི་རིམ་འདྲ་བོ་ཅིག་འདུག་ཨེ་འདྲའི་བྱུག་ནི་ཤ་ཤ་གི་འདུག་ར། ཨ་ནི་སྐར་མ་20བྱས་ནས་ཨ་ནི་ཁོ་ཌི་ཛའིན་བཟོས་སི་ཊར་ཊི་བྱེད་ཀྱི་འདུག་ཡ། འདི་དུས་ར་ཚ་གི་མི་འདུག་ཅེ། ཨ་ནི་འདི་རྗེས་ལ་ཡང་གཅིག་བྱས་ཚར་ར་ཡང་འདི་རྗེས་ལ་ཡང་གོང་ནས་མོ་གི་ཇེལ་འདྲ་བོ་ཅིག་བྱེད་ཀྱི་འདུག་ར། འདི་རྗེས་ཡང་གོང་ནས་བྱེད་ཀྱི་འདུག་ར། ཅི་ཡང་ཚ་གི་མི་འདུག་ཧ་གོ་ར་གོ་མི་འདུག་ར། ཡི་གེ་བྱུང་སོང་། ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ངེད་ཀྱི་རིལ་སི་འདྲ་བོ་བཟོས་ཡ་སྐྲ་སི་ལུ་སི་ལུ་བཟོས་ད་ཡ། མི་མང་ཆེ་ང་ལ་སྐད་ཆ་དྲིས་དགོས་འདུག་ཨ་ཅག་ག་འདྲ་ཅན་བཟོས་ཡིན་པས། ཨ་ཅག་ག་འདྲ་ཅན་བཟོས་ཡིན། ལས་སླ་པོ་རེད་ཡ། ཁྲ་རེ་འདི་ལས་མ་ལ་ཡ་གཅིག་པོ་ཕྱིར། སོ་སོ་སོ་གོ་ལ་འདྲ། མི་དགོས་མ་རེད། གཅིག་གི་རོགས་པ་གཅིག་དགོས་རེད་བསམ་མེད་བྱོས་སྐྲ་སི་ལུ་བཟོས་ལ། སོན་དགོས་མ་རེད་ད་སོ་སོ་སོ་བྱེད། འདི་དེ་ལས་ར། ཁྱེད་རང་མ་ཐོན་ཕ་རྒྱུ་ཤི། དེ་གི་མ་ཚང་ག་མ་རྒྱ་ཤི་ལས་ཅང་། ཨོ་ཀེ། ཨ་ནི། ད་རིང་གི་ཝི་ལོག་འདི་ག་རེ་ཡིན་ལབ་ན་རི་མིག་སི། རི་མིག་སི་ཊོག་དེ་ངས་སྐྲ་ལི་གི་ལི་གི་ར་ཁྱེད་ཚོ་མཉམ་དུ་སྐད་ཤིག་ཤིག་བྱུང་། དེ་ངས་སྐྲ་ཡིན་འདྲ་ལྷས་ཤན་པ་དེ། འདི་སྐྲ་ལྷས་ར་འདི་ནི་ཆུ་བྱུག་གི་ཡོད། ཆུ་བྱུག་འདི་ག་ལ་ར། འདི་ག་ལ་ཆུ་བྱུག་རློན་པ་བཟོས་བཞག་ཞིག་ར་ཞོགས་ཀའི་སྐྲ་བླུགས་ར། གང་ཚ་སི་ལི་ཡོད་རེད་ལེན་ཆེ། བགོ་བཤའ་དང་ཡང་དེ་ག་ལེ་ཁག་ཤོག་ཤོག་གི། ཁྱོད་ཚོ་སྐྲ་མང་པོ་ཡོད་འདུག་སྙོམས་པོ་བྱས་རེད། ང་སྟབས་ས་ནས་ང་ལ་སྐྲ་ཞེ་དྲག་ཡོད་མ་རེད། སྐྲ་ཡོད་ཉུང་ཉུང་ཡོད་ར། ཨ་ནི་བགོ་བཤའ་རྒྱག་ལ་ལས་སླ་པོ་དང་ཡ། གཉིས་བྱས་རེད། ཨོ་ཀེ། ཨ་ནི། ད་དེ་རིང་གི་ཝི་ལོག་འདི་ག་རེ་ཡིན་ན་ན། དེ་རིང་ཉི་མ་ག་ཚོད་འགྲོ་གི་རེད། ད་ཉི་མ་ག་ཚོད་ཡིན་ན། ཉི་མ་གསུམ་པ་ཡིན་ན། གསུམ་པ་རེད། ཉི་མ་གསུམ་པ་རེད། བཞི་པ་རེད་ཅིག་འགྲོ་གི་རེད། ངས་མིག་སྤུ་བཟོས་དུས་འདི་ལ། ཨ་ནི་མི་མང་ཆེ་ཏིས་འཁྲུག་ཡིན་ཟེར་རེད། ག་རེ་ལབ་ན། བིའུ་ཊི་པར་ལར་འགྲོ་དང་ཡ། ངས་ལབ་ས་དབྱིན་ཇི་དེ་ཚོ་གི་ཧྥོན་སེ་དེ་ཚོ་གི་180རེད་ལབ་ས། དང་པོ་དེ། དང་པོ་མིག་སྤུ་གཅིག་བཟོས་ཀྱི་ཡོད། མིག་སྤུ་དེ་བཟོས་ལ་ར་དང་པོ་དེ་ལ་180ལེན་གྱི་འདུག་ར། འདི་ནེག་སི་ཊི་དེ་ལ་འགྲོ་ར། ཨ་ནི་སྒོར་མོ་70་80ཅིག་ཡང་ཨེག་སི་ཊ་ར་ལེན་གྱི་འདུག་ཁོང་ཚོ་གི་ར། ཚར་གཉིས་བྱེད་དགོས་འདུག་འདི་མིག་སྤུ་བཟོས་དེ། ད་ང་དང་པོ་དེ་འགྲོ་ཚར་ར་ཨ་ནི་150རེད། ད་དེ་ནེག་སི་ཊི་དེ་ང་སྒོར་མོ་50རེ་ཅིག་རེད་ཤག 50འདྲ་བོ་ཅིག་ལ་སོགས་བསམས། ཨེ་འདྲ་རེད་ཤག་ཨ་ནི་ཊོ་ཊལ་ད་སྒོར་མོ་200འདྲ་བོ་ནི་ཡིན་འདུག་ཡ། གལ་སྲིད་ཧྥོན་སེ་ཁ་ཅིག་བྱས་ན་208འགྲོ་དགོས། 260 70འདྲ་ཅིག་སླེབས་དགོས་རེད། ཨ་ནི་ཡག་པོ་མེད་ན་ང་ཚོ་རྩེ་རྒྱག་ཡ་ལ་དཀའ་ལས་ཡོད་ར་ཡ། འདི་ལས་བོད་པ་ལ་ཡིན་ན་ང་ཚོ་ཡག་པོ་མ་བྱུང་ན་འདི་འགྲིག་མི་འདུག་འདི་འགྲིག་འདུག་ག་རེ་ལབ་ཡ་ཡོད་ར་ཡ། ཁ་གསང་ཡ་ཡོད་ར། འོ་བྱས་ནས་ང་རང་ཚོ་བོད་པ་གཅིག་གིས་གཅིག་ལ་སཔོར་ཊི་བྱས་ནས་ར། ག་འགྲོ་བོད་པ་རང་གི་ཚོང་ཁང་དེ་ཚོ་དང་བོད་པ་རང་གི་ཅ་ལག་ཉོ་ཡ། ཨེ་འདྲ་ལ་སཔོར་ཊི་བྱས་ན་ཡག་པོ་འདུག་ཡ། འོ་འདི་བསམ་ནས་ཡིན། ཨ་ནི་གཞན་པ། ད་ཁ་སང་ར། གཟའ་སྤེན་པ་དེ་ལ་རྣམ་རྒྱལ་གུང་སེང་ར་ཡ། ཨ་ནི་རྣམ་རྒྱལ་མཉམ་དུ་ཉི་མ་ཆུ་ཚོད་ག་ཚོད་བར་དུ་བསྡད་ཡིན་ན། ཞོགས་ཀས་ཡར་ལངས། ཁོ་ལ་བྷི་རེག་ཕ་སི་བཟོས་ཡིན་པ་ཡ། ཨ་ནི་བྷི་རེག་ཕ་སི་བཟོས་ཚར་ནས་རྗེས་ལ་ངེད་ཀྱིས། ང་ཚོ་གཉིས་ཁ་མ་རྒྱག་དེ་ལ་འཇོག་རྩེད་མོ་རྩེ་བསྡད་ཡིན་ར། བཊ་བི་ཌི་ཡོ་རུ་བཟོས་ཡ་འདི་ར་མ་སོང་། ང་རང་གཉིས་རྣམ་རྒྱལ་ཡོད་ཡ་རི་ཡལ་ལའིཕ་ཁོ་ར། ང་ཡོད་ཕ་ནི་འདུག་འོ་འགྲོ་རྣམ་རྒྱལ་ར་རི་ཡལ་ལའིཕ་ཡོད་ཕ་ནི་ཡོད་འཇོག་ཚོགས་པོ་ཡོད་ད་ཁོ། ཁོ་ལྟ་དུས་སི་རི་ཡས་ཚ་དོ་ཡོད་ཅིག་འདུག་ཡ། རི་ཡལ་གི་ཁོ་སྐད་ཆ་དཔེ་མང་པོ་རུ་འཇོག་ཡོད་ཚ་བོར། ད་ཊའིམ་པཱས་ད་ང་གཉིས་ར་འཇོག་རང་བླངས་ནས་ནང་རང་ལ་རྫོགས་འགྲོ་གི་འདུག་ར། འདི་ནས་ཨ་ནི་ཁོ་དགོང་དག་ཆུ་ཚོད་3པ་ལ་ཁོ་གི་ཕར་འགྲོ་ལ་སི་ཊེ་ལིང་གར་ལ་ར། མི་ཚང་མ་འཛོམས་ས་འགྲོ་གི་ར། ཨ་ནི་ང་ནི་འགྲོ་ཉོབ་སི་ར། ག་ཅི་ལ་ན། པི་རི་ཡོཌ་སླེབས་ཏེ་འདུག It's very ཉོབ་ཏོ། པི་རི་ཡོཌ་སླེབས་ན་ང་ཚོ་འགྲོ་ཉོབ་གི་འདུག་ཡ། པ་ཅན་སེ་ཀེན་ཌེ་འགྲོ་གི་ར་ངས། ཕ་ལོར་འདི་ཨོ་ཝར་ཕ་ལོ་ཡིན་འདུག་གི་འདུག་ཨ་ནི། གོ་ནི་གོ་ནི་དུག་ལོག་ཅན་བྱེད་དེ་དཀའ་ལས་ཁག་པོ་འདུག་ཡ། So that's why ངས་ཁོ་བཏང་བཞིན་པ། ཨ་ནི་ཁོ་རང་ལ་རྒྱུགས་ལེན་ཡིན། ཁོ་རང་གིས་ངས་ནམ་ཞག་རྒྱུན་དུ་ལབ་ཀྱི་ཡོད་ཁོ་ལ། ང་མཉམ་དུ་དགའ་བོ་རེད། སོ་སོ་དགའ་བོ་འགྲོ་བསྡད་དགོས་རེད། ཁྱོ་ག་སྐྱེ་དམན་འགྲོ་བསྡད་དགོས་རེད། But somehow སོ་སོ་གི་གྲོགས་པོ་གྲོགས་མོ་འགྲོ་ཡོད་ར། དེ་ཚོ་མཉམ་དུ་ཊའིམ་སི་པེན་ཌ་བྱེད་ལབ་ཀྱི་ཡོད་ར། But ཁོ་ཧང་མ། ང་མེད་ན་ད་བསྡད་མ་ཐུབ་ངེས་འགྲོ་གི་ཡོད། ང་འགྲོ་ཡིན་གཅིག་མིན་གཅིག་ང་རང་དགོས་འདུག་མི་བསམ་ན་ངེད་ཀྱིས་བཏང་གི་མི་འདུག་བསམ་གི་ར་ཡ། ངས་ཁོ་ལ་ཁ་སང་ངས་རྒྱུ་ལེན་པ། རྒྱུ་ལོག་དང་ལམ་སང་། གྲོགས་པོ་གཅིག་ལ་ཕོན་བཏང་ཏག་ཏག་སྙིང་རྗེ་ཨའུ་ཊི་ཨོཕ་པེ་རི་སི་ནས་པེ་རི་སི་ནང་ལོགས་སླེབས་བསྡད་དོ། ཁོ་སླེབས་ཡོད་རེད། ང་ཁོ་མཉམ་འགྲོ་དགོས་ས་རེད་ལབ་ཟེར་ར་ཡ། རྒྱུ་ལས་ཁྱོད་རོགས་པ་སླེབས་དང་ཞེ་ན་ཚར་ལེན་ད་ར། ངས་རྒྱུ་མ་ལབ་ན་ད་ཁྱོད་ལ་རྩིས་ཁོ་རང་རེད་མི་འདུག་ཨ་ལེ། ཨེ་འདྲ་ལ་ལབ་ན་འགྲིག་གི་འདུག་ཨ་ཡ་ང་ལ། ཁོ་ལེགས་མ་རག་གི་ཨ། ང་མཉམ་དུ་རང་འདི་རེད། ངས་རྒྱུ་ལེགས་ར་ཨ་ནི་ཁོ་ཡང་ལེགས། ཁྱོད་རླུང་ཟ་གི་རེད་བསམ་གི་འདུག་འགྲོ་མི་འདུག་ང་སུ་ག་རེ་རླུང་ཟ་ར། ང་མ་ལེ་ངེད་ལ་གྲོགས་པོ་གྲོགས་མོ་དེ་ཚོ་ངེད་ལ་སླེབས་ར། ཁོ་ག་ཅི་ལའིབ་ནང་ལ་ནང་མི་ད་ངེད་ལ་ཡིན་ར། So that's why enjoy བྱེད་ལེགས་ཡོད་ར། ཨ་ནི་དེ་enjoy བྱེད་དགོས་ར་ད། ཁ་སང་བཏང་ཡིན་པ་གཟའ་སྤེན་པ་དེ་ལ། དེ་ངས་ལས་ཚར་གཉིས་གསུམ་ངས་རྒྱུགས་ལ་ཡོད། སོ་སོ་སྤུན་ཀྱག་དང་སོ་སོ་གྲོགས་པོ་དང་ཨ་འདི་ཡོད། དེ་ཚོ་མཉམ་དུ་རྒྱུགས་ལ་ཡོད། དེ་ངས་ལ་ཁོ་གྲོགས་མོ་ཡིན་ནི་ཅི། ཁོ་ཅིག་ཡུ་ཊུབ་ལྟ་ན་ཁོ་ཅིག་ཡུ་ཊུབ་ནང་མཐོང་གི་རེད། གྲོགས་མོ་དེ་ཚོ་མཉམ་དུ་ཁོ་ཅིག་འདྲེས་འགྲོ་རེད་ཁོ། ཁོ་རང་གི་ཨ་ནི་འོ་དེ་ལ་སམ་ཧའོ་ར་ཨེ་ཕོ་བོ་ལེ་ལེ་དེ་ཤི། ག་ཅིག་ལབ་ན་ཁོ་ཚོ་རོགས་པ་རོགས་པ་ངོ་ཤེས་པ་འདྲ་བོ་ཅིག་རེད་ད་ཡ། བུ་མོ་གཅིག་དེ། Big fan of ཨེ་ཕོ་བོལ་རེད་ཤི་ར། ཨ་ནི་ཕ་གི་ལ་ཁོ་ཚོ་ཚང་མ་འཛོམས་དེ་ཤི་མི། ཁོ་ཚང་འཛོམས་ཁ་ལག་ཟ་རྒྱུ་ཅིག་དེ་ཤི། Oh, finally. གཅིག་གཉིས་གསུམ་བཞི་ལྔ་10་ཏག་ཏག་འདུག་སོ་ཨེ་འདྲ་བྱས་ནས་ད་དེ་སྐྲ་རློན་པ་བཟོས་ར། ཨ་འདི་ཅག་སྐྲ་ལུས་ར་སི་ལུ་བྱས། དེ་ངའི་སྐྲ་ད་དེ་ཤི་གི་སྐྲ་ལམ་ངོ་རུ་སྐྱོ་སྐྱོ་ཤི་ད་ཡོད་ཤི་ད། ཨོ་ཁེ། ཨ་ནི་ཨེ་འདྲ་ཆགས་ར། ཨ་ནི་ད་ང་སྐད་ཆ་ག་རེ་ལབ་ཡ་ལབ་ན། ཡུ་ཊུབ་བི་ཌི་ཡོ་བཟོ་ཡ་དེ་ར་དཀའ་ལས་ཤིག་དཀོན་མཆོག་ཀོན་ཊེན་ཊི་མེད་ན་ད་ཚར་དོ། I have no content here. Finish of content. Same situation སྟོན་དེ་ཉུག་པོ་དེ་རྟག་པ་འཁྱམས་དེ་ད་ཨོ་སི་ཀྲེ་ལི་ཡ་འགྲོ་གི་དེ་རིང་ང་དེ་ཟ་འདོད་དེ་བཏུང་དེ་དེ་བྱེད་འདོད་ལ་དེ་ར་ཉུག་གི་འདུག་དོ་ཡ། ང་ཡི་ཉུག་གི་འདུག་སྟོན་ཡ་ར་མི་ལ། མི་དེ་ཚོ་ཡི་ཉུག་གོ་ར་འགྲོ་དེ་ན་ཀིའུ་མི་ད་ཡ། ཨོ་ཁེ། ད་ངས་སྐྲ་དེ་ལས་ཚར་ཡིན། ད་གནམ་གཤིས་ཡོད་ཡོད་གྲང་རུ་འགྲོ་འདུག་ར། ཡོད་ཡོད་གྲང་མོ་ཆགས་ཤི་ར། ད་ང་ཉི་མ་ཁ་ཤས་ཅིག་ད་གུང་སེང་འགྲོ་འདུག་ཨ་ནི་ང་ཏ་རིག་17་ལ་སྨན་ཁང་ཅིག་འགྲོ་གི་ཡོད། ལཱསི་སྨན་ཁང་ཅིག་ཡོད། ད་ངས་ཅིག་ལཱསི་ཁབ་ཅིག་ལྷག་ཡོད་རེད། ད་དེ་ཁབ་དེ་རྒྱག་ཚར་ན་ཨ་ནི་ང་རི་ལེག་སི། ཨ་ནི་ང་ཏ་རིག་28ལ་ཌའི་རེག་ལི། ཨ་ནི་ཏ་རིག་28ནི་ང་ཞོགས་ཀས་རྟག་པར་ལས་ཀ་འགྲོ། ཞོགས་ཀས་ནི་དགོང་དག་ཆུ་ཚོད་5་བར་དུ་ཡོད་གི། ཞོགས་ཀས་ཆུ་ཚོད་9་པ་ནི་དགོང་དག་5་བར་དུ། ནང་ལ་ད་ལྟ་དུས་ཚོད་ལ་ད་ང་ཆུ་ཚོད་10་པ་ངེད་ལ་ད་གཉིད་འོར་ཚིག་མི་འདུག་ར། ད་གང་ཞིག་རྗེས་ལ་ད་འཛིན་གྲྭ་འགྲོ་འདུག་གོ་འདུག་ག་འདྲ་ཅིག་གཉིད་ཚིག་ཡོད་ན། ཡང་དུས་ཚོད་བཟོ་དགོས་འགྲོ་འདུག་སོ་སོ་ལ་བི་ཟི་བཟོ་ཡ་ཅོ། ཆུ་ཚོད་9་པ་ལ་འཛིན་གྲྭ་སླེབས་ཚར་བ་དགོས་འདུག་ར། It means ང་ཆུ་ཚོད་ག་ལ་བར་དང་། 7་པ་དེ་ནི་མ་ལངས་འགྲོ། ཡང་མིན་ན་དགོང་དག་ནི་ཁ་ལག་བཟོས་ནས་ཞོག་ཨ་ཡ་བུ་ན་ཡར་གང་ག་ཆེ་བ་ལ་ང་ནི་མགོ་ན་ཡི། གནམ་གྱིས་ང་ལ་ཡིན་ལ་ནང་ལ་འཛུལ་མ་བསྡད་ལ་མ་ཐོན་རྒྱུགས་ལ་ཟེར། ལས་ཀ་བྱེད་ཚབ་ཏུ་སྐར་མ་ག་ཚོད་འགོར་གྱི་འདུག་འོ་དེ་ལྟ་ནས་ཤོད་ལ་ཟེར་དེ་རིང་། ང་འགྲོ་ཉོབ་ས་གི་ཆའོ་རྒྱ་དེ་ཤི་ར་སི་ཊེ་ལིང་ག་དེ་འགྲོ་མེད། སི་ཊེ་ལིང་ག་ལ་ཤོད་ལ་ཟེར་རོགས་པ་ཡིན། སྐུ་ཅི་དུས་ཚོད་མི་འདུག་ལེན་པ་ང་ད་འགྲོ་བར་ཐུག་མི་འདུག་ལེན་པ། ང་ནང་བསྡད་དེ་ད་གནམ་སྐས་སྒུག་དེ་ད་ལྟ་10་དང་ཕྱེད་ཀ་ཟིན་ད་གནམ་སྐས་སླེབས་འགྲོ་རེད་དེ་བྱས་ནས། དེ་རིང་ཀ་སི་ཊ་མར་མང་པོ་རེད་ལ་གནམ་སྐས་ཀྱི་སྙིང་རྗེ་གཟའ་ཉི་མ་ར། ཨ་ནི་ཚང་མ་ལོ་ལ་ཊ་ཊ་བཱའི་བཱའི། དེ་རིང་གི་བི་ཌི་ཡོ་དེ་དེ་ག་རང་ཡིན། ཊ་ཊ་ཊ། ང་ར་ནང་འཛུལ་འཛུལ་འཛུལ་དཀའ་ལས་ཁག་ས་སྐྲ་དེ་ལྷས་མ་ལ་ཚང་མ་བྱེད་ཚར་ར། ནང་གཙང་མ་བཟོས་ཚང་མ་བྱེད་ཤེས་ད་ཁ་བྱས་མི་འདུག་ད། ནམ་ཞག་རྒྱུན་དུ་ཡིན་ན་རྟག་པར་ཁ་ལག་ཅན་ཅ་ཟ་དེ་གོ་ར། ད་རིང་འགྲོ་ཡིན་ན་ཉི་མ་ཉིན་གང་ལ་ཞོགས་ཀས་དང་དགོང་དག་གི་ལྷག་མ་ཁ་ལག་བྱེད་རོགས་འོ་དེ་ཟ་ཡིན་པ། ཁི་ཅི་རི་འགྲོ་ཅིག་དེ་ཅིག་ཡོད་ར། ཁོ་ཟ་ཡིན་པ། ཨ་ནི་ཉི་མ་ཉིན་གང་འགྲོ་གྲོད་སྟོང་པ། སྐྱོ་བ་མིན་ན་ཁ་ལག་རག་མི་འདུག་ལབ་བྱས། གནམ་གྱི་ཇེ་ཀེ་ཊི་གྱོན་ཏེ་ཡ། གནམ་གྱི་ལ་སྒུག་བསྡད་ཡོད། ད་གནམ་གྱི་ལས་ཀ་ནི་ལྡི་ལི་ལི་རེད། ཨ་ནི་ང་ལུག་རྫི་རྩེ་བཞག་གོ་བསམ་སི་ད། གཟུགས་པོ་ཚང་མ་གཅིག་ཆ་དེ་བཞག་གི་ཡ། སྐམ་པོ་ཆ་གཉིས་འཁྲུ་གི་ཡོད་ན་ནི་ཧང་མ་སི་ད། ཨ་ལ་རེད། ཞེས་ཞེས་སུ་ང་ཁ་ར་འདི་ཚོ་རྒྱབ་མོ་ཊ་ཅིག་ལས་ད། ད་ང་དེ་ད་རིང་གི་ཝི་ལོག་འདི་ངས་དེ་ག་རང་ལ་བཅད་འོ་བསམ་སི་ར། བཞག་བཞག་འོ་བསམ་སི་ར། ཨ་ནི་ད་དེ་རིང་གི་ཝི་ལོག་འདི་གང་ཚ་རི་མིག་སི་འདྲ་བོ་ཅིག་རེད་དོ། ཁྱོད་རང་ཚོ་ལྟ་ལྟ་བྱས་ལོ། ངས་འདི་ནང་ལ་མང་པོ་ཅིག་ཕྱེད་ཀ་ཕྱེད་ཀ་ཕྱེད་ཀ་གང་ག་ས་ནས་བཏོན་བཞག་ཡོད་ར། ཨ་ནི་ཁྱོད་རང་ཚོ་ལ་ཡི་དུས་ཚོད་འཁྱོལ་བ་བྱས། ང་རང་ཡི་ཝི་ལོག་འདི་ཏིས་རིང་པོ་ཆགས་པ་བྱས་ར། Otherwise ད་བཤད་ཨེག་སི་ཊ་ར་འགྲོ་ད་ཅི་མེད་ར། ད་ང་ཊོ་པིག་ཅིག་ཡོད་ར། འོ་འདི་ག་ལ་བཤད་དགོས་བསམ་གྱི་འདུག་ར། ཡང་བཤད་ན་ཡང་མི་མང་ཆེ་གི་དགག་བྱ་མང་པོ་སྤྲད་དགོས་ད། So much better ངས་མ་བཤད་ནས་བཞག་ཆོག་གོ་བསམ་སོང་ར། ཡང་ངས་ག་ཅིག་ཧ་གོ་ཡོད། ཝི་ལོག་ཅིག་བཟོས་ཚར་བའི་རྗེས་ལ་ཕྱོགས་གཅིག་ལ་ཨེཌ་ཝའིས་བི་མང་པོ་ཡོད་རེད། སོ་སྐབས་རེ་སྐབས་རེ་བསམ་ཡས་བྱོས། ཨ་ནུ་པ་མ་ཚོར་བ་བྱོས། ང་རང་ཨ་ནུ་པ་མ་འགྲོ་ཚོ་ཨ་གོ་ག་ས་ལ་གྱན་པར་བྱེད་དེ་ཡས་བྱོས། ཨ་ནི་དུས་ཚོད་ཁ་ཤས་ལ་ངའི་རོགས་པ་ཁ་ཤས་ལེགས་དང་། Too much ज्ञान हूँ यार, too much ज्ञान हूँ ལབ་བྱོས། Oh, so that's why ཨ་ནི་no more ज्ञान ར། But video ཅིག་ལས་ད་ལྷག་དེ་ད་ལོ། ཡ་ཡ་ཨ་ནི་ཚང་མ་ལ་ཚེ་རིང་བཀྲ་ཤིས། ཨ་ནི་bye bye.